བོད་རྒྱལ་ལོ་2153་ལོའི་ལོ་གསར་ལ་ཡང་ཐོག་མ་དེ་གུས་པ་དང་འཕན་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་ངོས་ནས་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་སྤྱན་རས་གཟིགས་ཀྱིས་དབུས་པའི་བཀའ་དྲིན་གསུམ་ལྡན་གྱི་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་ཡོངས་སུ་རྫོགས་པ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་རྒྱུ་ཡིན། དགེ་བའི་བཤེས་གཉེན་རྣམས་ཀྱིས་བསྟན་དང་འགྲོ་བ་ལ་ཡང་སྨན་པའི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། གཞན་ཡང་བོད་གངས་ཅན་གྱི་ལྗོངས་དང་དེ་བཞིན་དུ་འཛམ་གླིང་གི་ཡུལ་གྲུ་གང་སར་བཞུགས་པའི་མི་མང་སྤྱི་དང་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་དང་སློབ་མ་རྣམ་པ་ཚང་མ་ལ་ཡང་ལོ་གསར་དང་བསྟུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁྱེད་རྣམ་པས་ཀྱི་ཐུགས་སེམས་བཟང་པོའི་ཐོག་ནས་ཚེ་འདི་དང་ཕྱི་མ་ལ་ཡང་ཕན་པའི་ཐུགས་ཀྱི་དགོངས་པ་དང་། གཞན་ཡང་བསྟན་འགྲོར་དམིགས་པའི་དོན་དང་། དེ་བཞིན་དུ་ཐུགས་རྒྱུད་བཟང་པོའི་ཐོག་ནས་གཞན་ཕན་གྱི་བྱ་བ་རླབས་ཆེན་ཅི་དང་ཅི་ཅིག་གནང་འཆར་ཡོད་པ་དེ་དག་ཐམས་ཅད་གེགས་མེད་ལམ་ལྷོང་ཡོང་བ་དང་། ཅིག་སྐུ་གཟུགས་ལ་ཡང་ཅིག་ནད་མེད་པ། ཐུགས་བདེ་བ། བསམ་དོན་ཡིད་བཞིན་དུ་འགྲུབ་པ་ལ་སོགས་པའི་སྨོན་འདུན་རྒྱ་གང་ཆེ་དུ་ཞུ་ཡ་ཡིན། སླར་ཡང་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།